གསན་གཟིགས་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་གུ་རུ་རིན་པོ་ཆེ་གི་ནི་དུས་ཆེན་ཚེས་10་དང་སྟབས་བསྟུན་ནས། ཨ་ནི་ལྷག་པར་དུ་གུ་རུ་རིན་པོ་ཆེ་ལ་དད་པ་དང་དག་སྣང་མོས་པ་ཡོད་བསྡད་མཁན། ལྷག་པར་དུ་གུ་རུ་རིན་པོ་ཆེ་ལ་གསོལ་འདེབས་དུས་རྒྱུན་དུ་གནང་བསྡད་མཁན་རྣམས་ལ་ཨ་ནི་འདི་ནས་མ་ཅིག་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཞེས་པའི་ཨ་ནི་གསོལ་འདེབས་བྱིན་རླབས་ཆེ་ཞིང་ཨ་ནི་ཤིན་ཏུ་ནས་ཀྱང་གསོལ་འདེབས་བསྡུས་པ་དེའི་སྐོར་ལ་ཅུང་ཟད་ཅིག་བཤད་ན། ཨ་ནི་ཅིག་བྱས་ན་ཨ་ནི་ལས་དང་པོ་བ་རྣམས་ལ་ཐུགས་ཕན་ཏན་ཏན་གྱིས་གསོ་གི་ཡོད་རེད་དྲན་གྱི་འདུག་སྤྱིར་བཏང་གི་གུ་རུ་རིན་པོ་ཆེ་གི་སྒྲུབ་ཐབས། དེ་བཞིན་དུ་གུ་རུ་རིན་པོ་ཆེ་གི་ཨ་ནི་ཉམས་ལེན་གནང་ཕྱོགས་ཀྱི་སྐོར་ལ། དེ་ནི་རྒྱས་འབྲིང་བསྡུས་གསུམ་དཔེ་མི་སྲིད་མང་པོ་ཡོད་ན་ཡང་། དེ་དག་ཐམས་ཅད་ཀྱི་ཉམས་ལེན་ཐམས་ཅད་ཚུར་བསྡུས་ཏེ། བྱིན་རླབས་ཨ་ནི་ཆེ་ཞིང་ཚིག་ཉུང་ངུའི་སྒོ་ནས་ང་རང་ཚོ་མཆོག་དམན་བར་གསུམ་ཚང་མས་ཀྱིས་གསོལ་འདེབས་དང་ཨ་ནི་དུས་རྒྱུན་དུ་ཁ་འདོན་གནང་བསྡད་དུས་སྐབས་སུ། དེ་ལྟ་བུའི་ནི་དུས་གསུམ་སངས་རྒྱས་ཀྱི་ཚིག་དེ་སྤྱིར་བཏང་གི་ད་དེ་ནི་མ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་གྲགས་པའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞེས་པའི་ད་ནི་ཚིག་རྡོ་རྗེའི་ཚིག་དྲུག་ཡོད་རེད་བ། འོ་འདི་མཆོག་གྱུར་བདེ་ཆེན་གླིང་པའི་ཨ་ནི་གཏེར་མ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལྟ་བུའི་ཨ་ནི་ཚིག་དེ་གུ་རུ་རིན་པོ་ཆེ་རྡོ་རྗེའི་གསུང་བྱིན་གྱིས་བརླབས་པ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཨ་ནི་བྱིན་རླབས་ཆེན་པོ་དེ་ནི་ཟབ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ངས་འདི་ནས་མར་འགྲེལ་བརྒྱབ་ན་ལས་སླ་པོ་ཅིག་བརྒྱབ་ཐུབ་ཡ་ཅིག་དང་ཨ་ནི་བཤད་ཤེས་ཡ་ཅིག་ཡོད་མ་རེད་དེ། ཡིན་ནའང་ད་ཅིག་གི་ལས་དང་པོ་བ་རྣམས་ལ་རྩ་ནས་མ་བཤད་པ་ལས་ཨ་ནི་འདི་ནས་མར་ཚིག་ཁ་ཤས་ཅིག་འགྲེལ་བརྒྱབ་ན་ཏན་ཏན་ཅིག་ཐུགས་ཕན་གསོ་གི་ཡོད་དྲན་གྱི་ཡོད། དེ་ཡིན་དུས་ག་ལ་ཨ་ནི་ང་རང་ཚོ་ཚང་མས་དུས་རྒྱུན་དུ་ཨ་ནི་ཁ་འདོན་བྱས་ནས་ཨ་ནི་འདོན་མ་ཤེས་པ་དེ་ཏན་ཏན་ཡོད་མ་རེད། དེ་ཡིན་དུས་ག་ད་ཐོག་མར་གྱི་ཨ་ནི་ད་ལྟ་ཚིག་འདི་གི་ནང་ལ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་གསུང་གི་འདུག་བ། དེ་ག་རེ་ཞུ་དགོས་རེད་བྱས་པ་ཡིན་ན། ད་དུས་གསུམ་སངས་རྒྱས་ཞེས་ད་མདོར་ན་འདས་པའི་སངས་རྒྱས་མར་མེ་མཛད་ཞེས་དང་། མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་དང་། ད་ལྟ་བའི་སངས་རྒྱས་དེ་ནི་ཤཱཀྱ་ཐུབ་པ། དེ་དུས་གསུམ་ལ་གོ་རེད་བ། ད་གོ་བདེ་བོ་ཞིག་ན་འདི་རེད་དང་། ད་ལྟའི་འདི་ནས་མར་རྒྱ་ཆེ་བ་ནས་བཤད་པ་ཡིན་ན། དེ་ནི་ང་རང་ཚོའི་ཨ་ནི་ནང་པ་སངས་རྒྱས་པ་ཅིག་ཡིན་དུས་སྐབས་སུ་ཨ་ནི་ང་རང་ཚོའི་ནང་པ་སངས་རྒྱས་པའི་སྐྱབས་དང་མགོན་དང་དཔུང་གཉེན་དམ་པ་གཅིག་པུ་གྱུར་པ་དེ་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་ཕྱི་ལྟར་ན་ཨ་ནི་ད་ལྟ་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་དེའང་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་ན་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་ཡོད་མ་རེད་ཞུ་གི་ཡོད་རེད། དེ་བཞིན་དུ་བྱས་ནས་ནང་ལྟར་དུ་བྱས་ན་ད་གསང་སྔགས་ཀྱི་ལྟར་དུ་གིས་བཤད་པ་ཡིན་ན་ད་ང་རང་ཚོ་ནི་རྩ་བ་གསུམ་ཟེར་དགོས་རེད་བ། ཕྱི་ལྟར་ན་ང་རང་ནམ་རྒྱུན་ནི་ཐེག་པ་ཐུན་མོང་ལྟར་དུ་བྱས་པ་ཡིན་ན་སངས་རྒྱས་ཆོས་དང་དགེ་འདུན་གསུམ་དེ་ལ་དཀོན་མཆོག་གསུམ་ཞུ་བ་ནང་བཞིན་དུ་བྱས་ནས་ཨ་ནི་སྔགས་ཀྱི་ནང་ནས་ཚུར་བཤད་པ་ཡིན་ན་དེ་ལ་རྩ་བ་གསུམ་ཞུ་དགོས་རེད། བླ་མ་ཡི་དམ་མཁའ་འགྲོ་ཞུ་དགོས་རེད་བ། འདི་འདྲ་གི་རྩ་བ་གསུམ་གྱི་ནང་ནས་དེ་བྱིན་རླབས་ཀྱི་རྩ་བ་བླ་མ་ཆགས་བསྡད་ཡོད་རེད། དེའི་བླ་མ་དེ་ཡང་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་མེད་བྱས་པ་རེད། ཨ་ནི་ད་གསང་བ་ལྟར་དུ་བཤད་པ་ཡིན་ན་དེ་ནི་ང་རང་ཚོའི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་འདི་ག་ད་དྷརྨ་ཀ་ཡ་ནིར་མ་ཎ་ཀ་ཡ་དེ་ནི་སམ་བྷོ་ཀ་ཀ་ཡ་ཀ་ཡ་གསུམ་ཞུ་གི་འདུག་བ། འདིའི་ནང་ནས་དེ་ནི་ད་ལྟ་ཆོས་སྐུ་ཞེས་བྱ་བ་དེའང་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་མེད་བྱས་པ་དེ་འདི་ག་ལ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཞེས་དུས་ཀྱི་ད་མདོར་བསྡུས་ན་ཕྱི་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ཨ་ནི་རྩ་བ་གསུམ་གྱི་ནང་ནས་ཨ་ནི་བླ་མ། ཨ་ནི་སྐུ་གསུམ་གྱི་ནང་ནས་ཆོས་སྐུ་དེ་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་མེད་ཅེས་པའི་ཚིག་དེ་གོ་དགོས་ཀྱི་ཡོད་ས་རེད། དེ་བཞིན་དུ་བྱས་ནས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་གསུང་དགོས་རེད། ད་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་ཚིག་དེ་ལ་སྤྱིར་བཏང་གི་ང་ཚོ་དངོས་གྲུབ་ཞེས་འདི་ག་ད་སཾསྐྲྀཏ་ལ་སིདྡྷི་གསུང་དགོས་རེད་བ། ད་དངོས་གྲུབ་ཟེར་བ་ད་དངོས་གྲུབ་དེ་ལ་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་མང་པོ་ཡོད་པའི་ནང་ནས་ད་ད་ལྟ་དེ་ལྟ་བུའི་ཨ་ནི་དཀོན་མཆོག་གསུམ་གྱི་ནང་ནས་ཨ་ནི་ཆོས་དཀོན་མཆོག་གི་ཨ་ནི་ག་ནས་ཆོས་དཀོན་མཆོག་གི་ཨ་ནི་སྐད་ཆ་དེ་བཤད་དགོས་རེད། ད་ཆོས་དཀོན་མཆོག་དེ་ལ་ད་མངོན་མཐོ་དང་མངོན་མཐོ་ལྷ་དང་མིའི་གོ་འཕང་ཟེར་ག་ནས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་དེ་ལ་བརྟེན་ནས་དེ་ང་རང་ཚོ་ཐོབ་པ་དེ་ད་ཨ་ནི་དངོས་གྲུབ་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདི་ག་དེ་ཡང་ད་ཆོས་དཀོན་མཆོག་དེ་ཡང་མངོན་མཐོ་དང་ལྷ་མིའི་གོ་འཕང་ཐོབ་པར་བྱེད་པའི་ཆོས་ནི་དམ་པའི་ཆོས་དེ་ཡང་ཨ་ནི་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་ཡོད་མ་རེད་བྱས་པ་ཕྱི་ལྟར་ན་ཨ་ནི་ཆོས་དཀོན་མཆོག་ནང་ལྟར་དུ་བཤད་དུས་སྐབས་སུ་བྱིན་རླབས་ཀྱི་རྩ་བ། ཨ་ནི་ད་བླ་མ་དེ་འགྲོ་ས་རེད་བ། དེ་ནས་ཨ་ནི་ད་ནི་དངོས་གྲུབ་ཀྱི་རྩ་བ་དེ་ད་ལྟ་ཨ་ནི་ཡི་དམ་མམ་ཨ་ནི་ད་ཡི་དམ་ཆགས་འདུག་རེད། དངོས་གྲུབ་ཀྱི་རྩ་བ་དེ་ཡི་དམ་ཞེས་བྱ་བ་དེའང་གུ་རུ་རིན་པོ་ཆེ་ལས་ལོགས་སུ་གྱུར་པ་ཅིག་མེད་བྱས་པ་རེད། དེ་ནས་གསང་བ་ལྟར་དུ་བཤད་ཡོང་དུས་སྐབས་སུ་ད་ང་ཚོ་སྐུ་གསུམ་གྱི་ནང་ནས་ལོངས་སྤྱོད་རྫོགས་པའི་སྐུ་ཞུ་དགོས་རེད་བ། ལོངས་སྤྱོད་རྫོགས་པའི་སྐུ་ཞེས་བྱ་བ་དེའང་མདོར་ན་ད་ཆོས་ཀྱི་སྐུ་ཡི་རང་བཞིན་ལས་མ་གཡོས་བཞིན་དུ་དེ་ནི་ད་ལྟ་གདུལ་བྱ་སོགས་ལ་ད་ལྟ་ཟག་པ་མེད་པའི་ནི་བདེ་བར་ལོངས་སྤྱོད་པའི་བདག་ཉིད་དེ་ལ་ཞེས་པ་རེད། ད་མདོར་ན་ལོངས་སྤྱོད་རྫོགས་པའི་སྐབས་སུ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་ཟེར་བའི་བདེ་བ་ཆེན་པོ་ཟེར་གསུངས་འདུག་བ། བདེ་བ་ཞེས་བྱ་བ་དེ་མདོར་ན་ཆོས་ཀྱི་སྐུ་ཡི་རང་བཞིན་ལས་མ་གཡོས་བཞིན་དུ་འཁོར་བ་དང་ནི་མྱང་འདས་ཀུན་ལ་གཟུང་འཛིན་གཉིས་སུ་མེད་པའི་སྒོ་ནས་ཟག་མེད་བདེ་བ་ཆེན་པོར་ལོངས་སྤྱོད་པ་དེ་ལོངས་སྤྱོད་རྫོགས་སྐུ་ཆགས་དགོས་རེད། དེ་ལྟ་བུའི་ལོངས་སྤྱོད་རྫོགས་སྐུ་ཞེས་བྱ་བ་དེའང་མདོར་ན་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་མེད་ཅེས་པ་དེ་འདི་ག་ད་མདོར་ན་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་ཞེས་བཤད་དུས་ག་ལ་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་ཨ་ནི་རྩ་བ་གསུམ་གྱི་ནང་ནས་ཡི་དམ། ཨ་ནི་སྐུ་གསུམ་གྱི་ནང་ནས་ཨ་ནི་ལོངས་སྤྱོད་རྫོགས་སྐུ་འོ་འདུག་བྱས་ནས་ཨ་ནི་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་བྱས་པ་རེད། དེ་ནས་ཚིག་རྐང་གསུམ་པ། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ་གསུངས་འདུག་བ། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ་གསུངས་ཏེ་ད་བར་ཆད་ཀུན་སེལ་ཞེས་བྱ་བའི་སྐབས་ནས་ད་ང་ཚོས་ཕྱི་ལྟར་ན་ཨ་ནི་དགེ་འདུན་དཀོན་མཆོག་རེད་བ། ད་ང་ཚོས་ཨ་ནི་ལམ་གྱི་གྲོགས་དགེ་འདུན་དཀོན་མཆོག་དེ་ལ་བརྟེན་ནས་ཨ་ནི་ལམ་ད་ཨ་ནི་ད་ལྟ་ཆོས་ལྟར་བྱས་ད་ང་ཚོས་ཆོས་ཀྱི་ནང་ལ་ས་བཅུ་ཞེས་བྱ་བ་དང་ལམ་ལྔའི་རྣམ་གཞག་ཤེས་དགོས་རེད་བ། འདི་འདྲ་གི་ས་བཅུ་དང་ལམ་ལྔའི་ཨ་ནི་ཉམས་ལེན་བྱེད་པའི་སྐབས་སུ་རྐྱེན་ངན་བར་ཆད་ཀྱི་དེ་དག་ཐམས་ཅད་ཨ་ནི་སེལ་ཞིང་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་དེ་ཨ་ནི་གྲོགས་དེ་ལ་ཐུག་ཡོང་དུས་ག་ད་དེ་ལྟ་བུའི་གྲོགས་དེའང་ཨ་ནི་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་མེད་བྱས་པ་རེད། ཕྱི་ལྟར་ན་དགེ་འདུན་དཀོན་མཆོག་ཡིན་བྱས་པ་རེད། དེ་བཞིན་དུ་བྱས་ནས་ནང་ལྟར་དུ་ད་ལྟ་བླ་མ་མཁའ་འགྲོ་ཆགས་དགོས་རེད་བ། ག་ཟེར་ན་དེ་ནི་འཕྲིན་ལས་ཀྱི་རྩ་བ་ཟེར་དགོས་རེད་བ། འཕྲིན་ལས་ཀྱི་རྩ་བ་དེ་མཁའ་འགྲོའམ་ཆོས་སྐྱོང་རྣམས་ལ་ཐུག་ཡོང་དུས་སྐབས་སུ་དེ་ལྟ་བུའི་འཕྲིན་ལས་ཀྱི་ཨ་ནི་ད་ལྟ་འཕྲིན་ལས་ཀྱི་ཨ་ནི་རྩ་བ་དེ་ཨ་ནི་མཁའ་འགྲོ་ཆོས་སྐྱོང་དེ་དག་ཐམས་ཅད་ཀྱང་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་མེད་བྱས་པ་རེད། ད་འཕྲིན་ལས་ཟེར་དེའི་སྐབས་ལ་ད་ནི་ག་ནི་ཞི་བའི་འཕྲིན་ལས། རྒྱས་པའི་འཕྲིན་ལས། དབང་གི་འཕྲིན་ལས། དྲག་པོའི་འཕྲིན་ལས་ལ་དེ་ལྟར་དུ་ན་གདུལ་བྱ་སེམས་ཅན་འདུལ་བར་བྱེད་པ་ལ་ཞི་རྒྱས་དབང་དྲག་པོའི་སྒོ་ནས་ཨ་ནི་ད་ལྟ་སེམས་ཅན་གྱི་འགྲོ་དོན་བྱེད་པ་དེའང་ད་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་མེད་བྱས་པ་རེད། དེ་ཡིན་དུས་ག་ལ་ཨ་ནི་ནང་ལྟར་ན་ཨ་ནི་འཕྲིན་ལས་ཀྱི་རྩ་བ་ཨ་ནི་མཁའ་འགྲོའམ་ཆོས་སྐྱོང་དེའང་གུ་རུ་ལས་གཞན་དུ་གྱུར་པ་མེད་བྱས་པ་རེད། ད་གསང་བ་ལྟར་དུ་བཤད་ཡོང་དུས་སྐབས་སུ་ད་ལྟ་གསང་བ་ལྟར་དུ་བཤད་ཡོང་དུས་དེའི་གོང་དུ་ཞུས་པ་ནང་བཞིན་དུ་བྱས་ནས་ཨ་ནི་ཆོས་ཀྱི་དབྱིངས་ལས་མ་གཡོས་བཞིན་དུ་ཨ་ནི་ད་ལྟ་སྤྲུལ་པའི་སྐུ་བྱུང་། སྤྲུལ་པའི་སྐུ་དེ་ཡི་རང་བཞིན་ལས་དེ་ནི་གདུལ་བྱ་དག་པ་དང་མ་དག་པ་དེ་དག་ཐམས་ཅད་ལ་དེ་ནི་སེམས་ཅན་གྱི་འགྲོ་དོན་གང་ལ་གང་འདུལ་དེ་ལ་དེར་སྟོན་གྱི་སྒོ་ནས་ཨ་ནི་འགྲོ་དོན་བྱེད་པ་དེ་སྤྲུལ་པའི་སྐུ་དེ་ཆགས་ཡོད་རེད་བ། སྤྲུལ་པའི་སྐུ་དེའང་མདོར་ན་ཨ་ནི་གུ་རུ་རིན་པོ་ཆེ་ལས་ལོགས་སུ་གྱུར་པ་ཅིག་མེད་བྱས་པ་རེད། དེ་ཡིན་དུས་སྐབས་སུ་ད་ག་རེ་ཆགས་པ་རེད། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ་ཟེར། ད་དེ་འདྲ་གི་བདུད་འདུལ་དྲག་པོའི་རྩལ་ཟེར། བདུད་འདུལ་དྲག་པོ་ཞེས་བྱ་བ་དེ་བར་ཆད་ཀུན་སེལ་བར་བྱེད་པ་ཕྱི་ལྟར་ན་བར་ཆད་སེལ་བ། དགེ་འདུན་དཀོན་མཆོག་ནང་དུ་བར་ཆད་སེལ་བ་ལ་ཨ་ནི་ད་ལྟ་ཨ་ནི་མཁའ་འགྲོ་གསང་བ་ལྟར་དུ་བར་ཆད་སེལ་བར་བྱེད་པ་ལ་དེ་ནི་སྤྲུལ་སྐུ་དེ་དག་ཐམས་ཅད་མདོར་ན་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་མེད། དེ་འདྲའི་གི་ཨ་ནི་སེལ་ཐུབ་པའི་ཨ་ནི་ད་ལྟ་སེལ་བ་དེ་ཡང་ད་མདོར་ན། དེ་ཡང་ད་ལྟ་ནི་གུ་རུ་རིན་པོ་ཆེ་དེ་ཡིན་པ་དེ་ཡང་གུ་རུ་རིན་པོ་ཆེ་ཞེས་བྱ་བ་དེ་ནི་ད་མདོར་ན་ང་རང་ཚོ་མ་རིག་ག་སོགས་རེད། ད་འཇིགས་པའི་བདུད་བཞི་དེ་དག་ཐམས་ཅད་བསལ་ཞིང་དགྲ་གསུམ་ཐམས་ཅད་དབྱིངས་སུ་ནི་བསྒྲལ་ནས་དེ་ནི་ག་སོགས་རེད། རང་རྒྱུད་ནི་ད་ལྟ་ག་རེ་བརྩེ་བས་ནི་ག་སོགས་རེད། རང་རྒྱུད་དུ་གཏོགས་པས་ནི་རང་རྒྱུད་བྲལ། ཨ་ནི་ད་ལྟ་བརྩེ་བས་གཞན་རྒྱུད་གྲོལ་བའི་སྒོ་ནས་མདོར་ན་ཨ་ནི་ད་ལྟ་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་ཨ་ནི་ད་ལྟ་ཨ་ནི་བྱེད་ཡིན་དུས་རྒྱུ་མཚན་ལ་བརྟེན་ནས་དེ་ལ་ཨ་ནི་ག་སོགས་བར་ཆད་ཀུན་སེལ་བདུད་འདུལ་ཨ་ནི་ག་སོགས་བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ་ཟེར་འདིའི་མཚན་གསང་བའི་མཚན་དེ་ལ་ཨ་ནི་བདུད་འདུལ་དྲག་པོའི་རྩལ་ཞེས་བྱ་བ་དེའང་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་མེད། འོ་དོ་འདུ་བྱེད་འདི་ག་ལ་ཨ་ནི་ག་སོགས་རེད། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ཞེས་བྱ་བ། ད་གསོལ་བ་འདེབས་ན་འདི་འདྲའི་གི་གུ་རུ་རིན་པོ་ཆེ་ད་ད་ལྟ་ག་སོགས་རེད། སངས་རྒྱས་ཀུན་གྱི་སྤྱི་གཟུགས་དེ་ཡང་གུ་རུ་རིན་པོ་ཆེ། དམ་ཆོས་ཀུན་གྱི་འབྱུང་གནས་དེ་ཡང་ཨ་ནི་ད་ལྟ་གུ་རུ་རིན་པོ་ཆེ་རེད་བ། དགེ་འདུན་ཀུན་གྱི་གཙུག་རྒྱན་དེ་ཡང་གུ་རུ་རིན་པོ་ཆེ། དེ་ཡིན་དུས་ག་ལ་རིགས་ཀུན་ཁྱབ་བདག་གཅིག་ཏུ་གྱུར་པ་དང་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་ཅིག་མེད་དུས་ག་ལ་འདི་འདྲའི་གུ་རུ་རིན་པོ་ཆེ་དེ་ལ་ནི་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། དེ་ནི་གསོལ་བ་འདེབས་ཀྱི་ཡིན་བྱས་པ་རེད། གསོལ་བ་བཏབ་པ་ལ་བརྟེན་ནས་དེ་ནི་ང་རང་ཚོ་ལ་དེ་ནི་ད་དོན་དག་གང་ལྟར་བྱིན་གྱིས་བརླབ་པར་མཛད་རོགས་ཞེས། ད་ག་རེ་བྱིན་གྱིས་བརླབ་དགོས་རེད་ཟེར་ན་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་པ་ལ་བྱིན་རླབས་དེ་ག་རེ་དགོས་དགོས་རེད་ཟེར་ན་ང་རང་ཚོ་ནང་བཞིན་ཡང་ད་བྱིན་རླབས་ལ་དེ་ག་ལ་ཡང་ཅིག་གི་ཁ་སོ་ར་ཅ་ལག་འདྲ་བོ་དངོས་པོ་འདྲ་བོ་རྡོག་རྡོག་འདྲ་བོ་ཅིག་དེ་འདྲ་གནང་གི་ཡོད་རེད། འདི་འདྲ་གི་ཤེས་དགོས་མ་རེད། ད་དེ་བྱིན་རླབས་ལ་དེ་ག་ལ་གུ་རུ་རིན་པོ་ཆེ་ལ་རང་གི་དད་པ་དང་འདུན་པའི་སྒོ་ནས་ནི་གསོལ་བ་བཏབ་པ་ལ་དེ་ནི་གུ་རུ་རིན་པོ་ཆེ་གི་དེ་ནི་ག་སོ་རེད། ཁོང་གི་གསུང་དེ་ཉམས་སུ་ལེན་པ་ལ་བརྟེན་ནས་དེ་རིམ་པས་རིམ་པས་གུ་རུ་རིན་པོ་ཆེ་ཡིད་ལ་སྒོམ། གུ་རུ་རིན་པོ་ཆེ་གི་ནི་ད་ལྟ་ནི་གསོལ་འདེབས་རྣམས་ཉམས་ལེན་བྱས། གུ་རུ་རིན་པོ་ཆེ་གི་གསུང་གི་དོན་རྣམས་སོ་སོ་གི་ནི་སེམས་ལ་བཞག་པའི་ཉམས་ལེན་བྱེད་པ་ལ་རིམ་པས་རིམ་པས་རིམ་པས་ཞུ། དེ་ནི་ང་རང་ཚོ་ག་རེ་ནི་སྣང་བ་དེ་དག་ཐམས་ཅད་ཡང་གུ་རུ་རིན་པོ་ཆེ་གི་སྣང་བ་ནང་བཞིན་དུ་བྱས་ནས་སྣང་བ་ཐམས་ཅད་ལྷ་ཡི་རང་བཞིན། གྲགས་པ་ཐམས་ཅད་ནི་ཆོས་ཀྱི་རང་བཞིན། དེ་ནི་སེམས་ཀྱི་སྣང་བ་སེམས་ཀྱི་དེ་ནི་རེ་དོགས་ཐམས་ཅད་ཆོས་ཉིད་ཀྱི་རང་བཞིན་དུ་གྲོལ་བའི་སྒོ་ནས་གང་ལྟར་ནི་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་ལ་ནི་འཇུག་གི་ཡོད་རེད། འཇུག་ཡོང་དུས་སྐབས་སུ་ནི་རང་གི་སྐུ་དེའང་ལུས་དེའང་ད་ལྟ་ང་རང་ཚོ་ཐ་མལ་པ་ནི་ཐ་མལ་པའི་ལུས་ཀྱི་ཆ་གོ་ར་འདི་ལུས་དེའང་ཐ་མལ་པ་མ་སྣང་བའི་སྒོ་ནས་དེ་ནི་སྐུ་རྡོ་རྗེ་ནི་གསུང་རྡོ་རྗེ་ཐུགས་རྡོ་རྗེ་ཡི་རང་བཞིན་དུ་བྱས་ནས་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་གྱི་རང་བཞིན་དུ་འགྱུར་འགྲོ་ཡོང་དུས་སྐབས་སུ་དེ་བྱིན་རླབས་ནི་ཞུགས་པ་བྱིན་གྱིས་བརླབས། དེ་ནི་འདིའི་སྒང་ལ་གནས་འགྱུར་ཡོང་དེ་ལ་བྱིན་རླབས་ཟེར་ལབ་དགོས་རེད། དེ་ཡང་ད་ལྟ་ང་ཚོ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ་གསུངས་པ་ནང་བཞིན་དུ་བྱས་ནས་ད་བྱིན་རླབས་དེ་དངོས་གནས་རག་ན་ནི་ག་རེ་ཆགས་དགོས་རེད་ཟེར་ན་སྣང་བ་དེ་དག་ཐམས་ཅད་ལྷ་ཡི་རང་བཞིན། གྲགས་པ་དེ་དག་ཐམས་ཅད་ཆོས་ཀྱི་རང་བཞིན། དེ་ཡིད་ཀྱི་སེམས་ཀྱི་རྣམ་ལ་སེམས་ཀྱི་ག་རེ་དྲན་པ་ཐམས་ཅད་ཆོས་ཉིད་ཀྱི་རོལ་པ་ལ་འདུག་ཟེར་ནས་ནི་སླེབས་པའི་སྐབས་ཅིག་ཤར་དགོས་རེད། འོ་དེ་ལ་ནི་ག་སོ་རེད། གསོལ་བ་འདེབས་བྱིན་གྱིས་བརླབས་ཏེ་བྱིན་རླབས་དེ་འདི་ཆགས་དགོས་རེད། འོ་དེ་ནི་ད་འདི་བྱིན་རླབས་དེ་ཆགས་པར་བྱེད་པ་ལ་ད་ལྟ་ནི་ང་ཚོ་ལམ་ལ་སློབ་པའི་སྐབས་སུ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། ཉམས་ལེན་རིམ་པས་རིམ་པས་རིམ་པས་བྱས་ནས་ནི་ཚད་མཐོར་མཐོར་མཐོར་འགྲོ་བ་དེ་ནི་དེ་ནང་བཞིན་དུ་བྱས་ནས་ནི་དེ་ཡི་བྱིན་རླབས་དེ་འཇུག་པ་ལ་དེ་ནི་ང་རང་ཚོ་ནི་ལུས་གནས་འགྱུར་བ་ངག་གནས་འགྱུར་བ་ནི་ད་ལྟ་ཡིད་གནས་འགྱུར་བའི་སྒོ་ནས་ནི་སྐུ་གསུང་ཐུགས་ཀྱི་ནི་རྡོ་རྗེ་གསུམ་གྱི་རང་བཞིན་འདི་ལ་འགྱུར་འགྲོ་གི་ཡོད། འོ་དེ་ལ་བྱིན་རླབས་ཟེར་གོ་ར། དེ་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་སོགས་དེ་འདྲ་གི་བྱིན་རླབས་དེ་འཇུག་པའམ་གནང་རོགས་གྱིས་ཟེར་འདུག་ཟེར་ནས་གསོལ་འདེབས་ཞུ་གི་ཡོད་རེད་བ། དེའི་རྗེས་སུ་ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས་གསུང་གི་འདུག་བ། ད་ཕྱི་ནང་གསང་བའི་བར་ཆད་ཞི་བ་དང་གསུང་དུས་སྐབས་ད་དེ་བར་ཆད་དེ་གར་ད་ལྟ་ང་ཚོ་དེ་ལ་མ་སྤྱིར་བཏང་གི་ཕྱི་ནང་གསང་བའི་བར་ཆད་ཞི་བ་ལ་དེ་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་ང་ཚོ་གི་བསམ་པའི་དོན་དེ་འགྲུབ་པར་བྱེད་ཡ་ལ་བར་དུ་གཅོད་པ་དེ་ལ་གོ་རེད་བ། ང་ཚོ་གི་བསམ་པའི་དོན་དེ་ག་རེ་རེད་ཞུ་དུས་ང་ཚོ་ལ་སྤྱིར་བཏང་གི་བསམ་བློ་ད་བསམ་ཡས་དང་ང་ཚོ་ལ་དགོས་ཡས་ཀྱི་བསམ་པའི་དོན་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཕར་ཨ་ནི་ཅིག་སྡེ་ཚན་འདྲ་བོ་དབྱེ་ན་ད་གཉིས་ནང་བཞག་ཆོག་གི་རེད། དཔེར་ན་ཁ་སོ་རེད། གཅིག་དེ་ཨ་ནི་མཐར་ཐུག་གི་ཨ་ནི་ང་རང་ཚོ་བསམ་པའི་དོན་དངོས་གནས་དེ་མཐར་ཐུག་དངོས་གནས་ཐོབ་བྱ་དེ་ང་ཚོ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ཡ་གི་དངོས་གནས་ཚང་མ་གི་འདོད་པ་དེ་རེད་བ། གནས་སྐབས་ལ་ཆ་བཞག་པ་གནས་སྐབས་ལ་ཨ་ནི་ཚེ་འདི་ལ་མི་ཚེ་སྐྱིད་པ་ཞིག་ནི་དོན་འགྲུབ་པ་དང་བསམ་པའི་ཨ་ནི་ག་རེ་ཟ་ཡ་འཐུང་ཡ་དང་ཅིག་ཡོད་རེད་བ། ཨ་ནི་ཟས་གོས་གནས་མལ་ལ་སོགས་པ་དང་རེད་བ། ཨ་ནི་འདི་ང་ཚོ་གནས་སྐབས་ཀྱི་བདེ་བ་འདི་ཆགས་དགོས་རེད་བ། དེ་ཡིན་དུས་ང་ཚོ་གནས་སྐབས་དང་མཐར་ཐུག་གི་ད་ང་ཚོ་བསམ་པའི་དོན་གཉིས་ཡོད་དུས་འདི་གཉིས་འདི་འགྲུབ་པར་བྱེད་ཡ་ལ་ད་ང་རང་ཚོ་ཞོགས་ཀས་ཡར་ལངས་པ་ནས་བཟུང་སྟེ་ཨ་ནི་མཚན་མ་ཉལ་བར་དུ་ད་དུ་དཀའ་ལས་ཅིག་རྒྱབ་དགོས་རེད་བ། འདི་རྒྱབ་པ་ལ་རྒྱབ་པ་ཡིན་དུས་ང་ཚོ་དེ་ནི་ཁ་ཤས་ཀྱི་བར་ཆད་མང་པོ་ཅིག་བྱུང་དགོས་རེད་བ། འོ་འདི་བར་ཆད་དེ་ལ་ཡིན་ད་མ་སྡེ་ཚན་དབྱེ་བ་ཡིན་ན། ཕྱི་ཡི་བར་ཆད། ནང་གི་བར་ཆད། གསང་བའི་བར་ཆད་ཟེར་ན་སྡེ་ཚན་རྣམ་པ་གསུམ་དུ་དབྱེ་བའི་སྒོ་ནས་ཕྱི་ནང་གསང་བའི་བར་ཆད་ཞི་བ་དང་སོགས། ད་ཕྱི་ཡི་བར་ཆད་དེ་ག་རེ་ཞེ་ན་ཕྱི་ཡི་བར་ཆད་ང་ཚོ་ནམ་རྒྱུན་ད་ང་ཚོ་མི་ཚེ་དེ་ཡི་ད་ལྟ་ཚེ་འདི་ལ་ནི་རྐྱེན་ངན་མང་པོ་ཅིག་བྱུང་དགོས་རེད། དཔེར་ན་ཆུ་ཡི་འཇིགས་པ། མེ་ཡི་འཇིགས་པ། ས་ཡི་འཇིགས་པ། རླུང་གི་འཇིགས་པ་བྱས་ནས་ད་དེ་ནི་དེ་འདྲའི་འཇིགས་པ་མང་པོ་ཅིག་བྱུང་དགོས་རེད། དེ་བཞིན་དུ་བྱས་ནས་ནད་ཀྱི་འཇིགས་པ། དེ་བཞིན་དུ་བྱས་ནས་རང་ལ་དགོས་ཡས་ཀྱི་དེ་ནི་བསམ་པའི་དོན་མི་འགྲུབ་པའི་འཇིགས་པ། བསམ་པའི་དོན་འགྲུབ་པར་བྱེད་པ་ལ་ང་ཚོ་གི་ལས་ཀ་དགོས་ཡ་ལ་མི་གི་བར་ཆད་བྱས་ནས་རྐྱེན་བྱས་ལ་སོགས་པ། དེ་བཞིན་དུ་བྱས་ནས་ད་མདོར་ན་ནད་ན་ཚ་ལ་སོགས་པ་དང་ནི་གཟུགས་ཅན་སྡང་བར་བྱེད་པའི་དགྲ་ལ་སོགས་པ་དང་གནོད་པར་བྱེད་པའི་བགེགས་ལ་སོགས་པ་དང་དེ་ནི་ཡོད་རེད་བ། དགྲ་དང་བགེགས་དང་གནོད་སྦྱིན་ལ་སོགས་པ་བར་ཆད་བྱེད་མཁན་མང་པོ་དེ་འདྲ་ཞིག་ཡོད་རེད་བ། དེ་ཚོ་ཚང་མ་ག་རེ་ཟེར་ན་ད་ཕྱི་ཡི་བར་ཆད་ཟེར་གོ་ར། ཕྱི་ཡི་བར་ཆད་ད་མདོར་ན་བགེགས་ནི་ཕྱི་ཡི་བར་ཆད་འཇིགས་པ་16ལ་སོགས་པ་ཡོད་དེ་ག་རེད། ནང་གི་བར་ཆད་ཤེས་ཡོན་ཚོས་ནང་གི་བར་ཆད་དུ་སྡོམ་བརྒྱབ་ན་དེ་ནི་ང་ཚོས་ནི་ད་ལྟ་བདུད་བཞི་ལ་ང་ཚོ་ཆོས་ཕྱོགས་ཀྱི་ནང་ལ་ད་བདུད་བཞི་ཞེས་བཤད་ཀྱི་ཡོད་རེད་བ། འདི་ནི་ཕུང་པོའི་བདུད། དེ་བཞིན་དུ་བྱས་ནས་ཉོན་མོངས་པའི་བདུད། དེ་བཞིན་དུ་ལྷ་ཡི་བུའི་བདུད། འཆི་བདག་གི་བདུད་ཟེར་ནས་བདུད་བཞི་ལ་ཡོད་ཀྱི་རེད་བ། དེ་ཚོ་ནི་ནང་གི་བར་ཆད་ཆགས་ཡོད་རེད། དེ་བཞིན་དུ་བྱས་ནས་ད་གསང་བའི་བར་ཆད་ཤེས་ཡོན་དུས་སྐབས་སུ་ད་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ལ་ནི་ད་ནང་གསང་བའི་བར་ཆད་འདི་ང་ཚོ་ཚང་མ་འདི་འདྲ་བྱོས་རོགས། འོ་འདི་ཚོ་ཚང་མ་གི་ག་རེ་བར་ཆད་ཤོར་བ་ན་ཚེ་འདི་ལ་གནས་སྐབས་ཀྱི་བདེ་སྐྱིད་ཐོབ་པ་ལ་བར་དུ་གཅོད་པ། དེ་ནི་འགའ་ཤས་ཨ་ནི་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་བར་དུ་བྱེད་པ་སྟེ། དེ་ཚོ་ཚང་མ་དེ་ལ་ཨ་ནི་ག་ཟེར་དགོས་རེད། སྡོམ་རྒྱག་ན་ཕྱི་ཡི་བར་ཆད་དང་ནང་གི་བར་ཆད་དང་གསང་བའི་བར་ཆད་ནི་འདུག་ཟེར་ནས་ཆགས་པ་རེད། དེ་འདི་ཕྱི་ནང་གསང་བའི་བར་ཆད་ཞི་བ་དང་། ད་དེ་བར་ཆད་དེ་མེད་པའམ་ཞི་ན་ཨ་ནི་ག་རེ་ཆགས་རེད། བསམ་པའི་དོན་འགྲུབ་དགོས་རེད་བ། ད་བར་ཆད་དེ་ཞི་བར་བྱེད་པ་ལ་ཁོ་འདི་ག་ཞི་གི་མ་རེད་བ། ག་འདྲས་ཞི་བར་བྱེད་དགོས་རེད། མེད་པར་བཟོ་དགོས་རེད་ཟེར་ལབ་པ་ཡིན་ན། དཔེར་ན་ཕྱི་ཡི་བར་ཆད་ད་ལྟ་ན་ས་ཆུ་མེ་རླུང་དགྲ་ཡི་འཇིགས་པ་ཇག་པའི་འཇིགས་པ་རྒྱལ་པོའི་ཆད་པའི་འཇིགས་པ་དང་། དེ་ནི་སོ་སོ་གི་དགོས་ཀྱི་དོན་དེ་མི་འགྲུབ་པའི་འཇིགས་པ་མང་པོ་ཡོད་པ་དེ་དག་ཐམས་ཅད་དེ་ག་རེ་གིས་འཇིག་དགོས་ལབ་དེ་ག་ལ་མེད་པར་བཟོ་དགོས་ལབ་དེ་ག་ལ་ད་ལྟ་ཨ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། གུ་རུ་རིན་པོ་ཆེ་གི་གསུང་དེ་གསོལ་བ་བཏབ་ཞིང་ཉམས་ལེན་བྱས་པ་ལ་བརྟེན་ནས་རིམ་གྱིས་རིམ་གྱིས་རིམ་གྱིས་ང་རང་ཚོ་མ་དག་པའི་སྣང་བ་ཕྱིན་ཅི་ལོག་པ་ཅིག་ཡོད་རེད་བ། ད་ཁ་ཤས་ལ་དགྲ་རུ་ལྟ། ཁ་ཤས་ལ་དགྲ་ཡིན་པ་འདྲ་བོ་ཅིག་ཁ་ཤས་ལ་གཉེན་ཡིན་པ་འདྲ་བོ་ཅིག་ཁ་ཤས་ལ་གྲོགས་པོ་ཡིན་པ་འདྲ་བོ་ཅིག་འདུག་བྱས་ནས་ཁ་ཤས་ཉེ་རིང་ཆགས་སྡང་མང་པོ་ཅིག་ང་ཚོ་ལ་གནང་གི་ཡོད་རེད་བ། དེ་འདྲ་ཅིག་སྒོ་ནས་བཟུང་གི་ཡོད་རེད་བ། འོ་འདི་དེ་ད་གུ་རུ་རིན་པོ་ཆེ་གསོལ་བ་དང་གུ་རུ་རིན་པོ་ཆེ་གི་ཆོས་དེ་ཉམས་ལེན་བྱས་ནས་རིམ་གྱིས་རིམ་གྱིས་ཉམས་ལེན་བྱས་འདུག་རིམ་པས་བྱས་ནས་ང་རང་ཚོ་ཁ་ཤས་དགྲ་དང་གཉེན་མེད་པ། དགྲ་གཉེན་ཕྱོགས་རིས་མེད་པའི་རང་བཞིན་དུ་གྱུར་ནས་སྣང་བ་དེ་དག་ཐམས་ཅད་དཔེ་མ་དག་པ་མེད་པ་དག་པའི་སྣང་བ་ལ་ཕར་འགྱུར་འགྲོ་གི་རེད། སྣང་བ་ཐམས་ཅད་དག་པའི་སྣང་བ་ལ་འགྱུར་སོང་ན་འདི་དགྲ་རེད། འདི་གཉེན་རེད། འདི་ཆུས་འཇིག་པ་རེད། མེས་འཇིག་པ་རེད། རླུང་གིས་འཇིག་པ་རེད་ཟེར་ན་གནོད་པ་དེ་འབྱུང་གི་ཡོད་མ་རེད། དེ་བཞིན་དུ་བྱས་ནས་ང་རང་ཚོ་ལ་དེ་ནི་སྐད་ཆ་ལ་ཟེར་སྒྲ་དེ་དག་ཐམས་ཅད་ག་རེ་གོ་གི་ཡོད་པ་དེ་དག་ཁ་ཤས་སྙན་པོ་ཁ་ཤས་མི་སྙན་པ་ཁ་ཤས་འདྲ་མི་འདྲ་གོ་གི་འདུག་ད་ཆོས་དེ་ཉམས་ལེན་བྱེད་བྱེད་དེ་དེ་མ་སྙན་པའི་མེད་པ་ཚང་མ་སྙན་པའི་རང་བཞིན། ཚང་མ་གུ་རུ་རིན་པོ་ཆེ་གི་རང་སྒྲ། གུ་རུ་རིན་པོ་ཆེ་གི་ནི་ཆོས་ཀྱི་སྒྲ་འོ་འདུག་སེ་གོ་འགྲོ་གི་རེད། དེ་ནང་བཞིན་གྱི་ཡིད་ཀྱི་སེམས་ལ་ཆ་བཞག་པ་ད་ནང་རྣམ་རྟོག་འདྲ་མི་འདྲ་ཤོར་གི་ཡོད་འཁོར་གི་ཡོད་རེད། དེ་ཚོ་ཚང་མས་རིམ་པས་རིམ་པས་རིམ་པས་བྱས་ནས་ནི་ཆོས་ཉིད་ཀྱི་རང་སྒྲ་ལ་སོགས་པ་དང་འདུག་སེ་གོ་ནས་འགྲོ་ཡིན་དེ་སྐབས་སུ་ད་ལྟ་གོང་དུ་ཞུས་པ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་ཞེས་པའི་རང་བཞིན་ལ་དེ་ནི་སླེབས་ཡིན་དུས་སྐབས་སུ་དེ་ནི་ཕྱི་ལོགས་ཀྱི་དེ་ནི་ང་རང་ཚོ་བར་ཆད་ཞིང་གེགས་ཟེར་གྱི་ཡོད་རེད་བ། དེ་མེད་པ་ཆགས་འགྲོ་གི་ཡོད་ཞེས་པར་ཕྱི་ཡི་བར་ཆད་དེ་འདི་འདྲའི་ཆོས་ནི་ཉམས་ལེན་བྱས་པ་ན་མེད་པ་ཆགས་ཐུབ་ཡ། ད་ནང་གི་བར་ཆད་ཞུ་ཡིན་དུས་ག་ལ། ད་བདུད་བཞི་ཞུ་ཡིན་པ། ཨ་ནི་ཕུང་པོའི་བདུད། འཆི་བདག་གི་བདུད། ཨ་ནི་ལྷའི་བུའི་བདུད། ཨ་ནི་དེ་བཞིན་དུ་བྱས་ནས་ཨ་ནི་ཉོན་མོངས་པའི་བདུད་ལ་སོགས་པ་དེ་དག་ཐམས་ཅད་ག་འདྲ་ཞིག་དགོས་ལ། དེ་དག་ཐམས་ཅད་ཀྱི་འབྱུང་གཞི་རྩ་བ་དེ་བདག་འཛིན་ལ་ཅིག་བྱ་བ་ལ། བདག་འཛིན་ང་ཟེར་གྱི་བདག་ཏུ་འཛིན་པ་དེ་ལ་ཆགས་འདུག་བདག་ཏུ་འཛིན་པ་དེ་ག་ལ་བརྟེན་ནས་བྱུང་བ་ཟེར་ན། ཨ་ནི་ད་ལྟ་ཕྱིན་ཅི་ལོག་པའི་ད་ཕྱིན་ཅི་ལོག་པའི་བློ་ཟེར་དགོས་རེད་བ། ཨ་ནི་དེ་ལ་བརྟེན་ནས་བྱུང་བ་རེད་བ། དེ་འདི་དེ་འདྲའི་གི་ཕྱིན་ཅི་ལོག་པའི་བློ་དེ་མེད་པར་བྱས་ལ་དེ་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་མེད་པ་ཆགས་འགྲོ་གི་ཡོད་ཆོག་རེད། དེ་ལྟ་བུའི་ད་ཆོས་ཀྱི་བདག་མེད་རྟོགས་པ་དང་གང་ཟག་གི་བདག་མེད་རྟོགས་པ་ལ་བརྟེན་རིམ་གྱིས་རིམ་གྱིས་དེ་དེ་བཞིན་དུ་ཕུང་པོ་ཨ་ནི་ད་ལྟ་ང་རང་ཚོ་བདུད་བཞི་ལ་ཞུ་ན་ནང་གི་ཨ་ནི་ད་བདུད་བཞི་དེ་འདུག་བྱས་ནས་ཞི་ཐུབ་ཀྱི་ཡོད་བྱས་པ་རེད། ད་གསང་བའི་བར་ཆད་ལ་དེ་ག་ལ་གསང་བའི་བར་ཆད་ལ་དེའི་གོང་དུ་ཞུས་པ་ནང་བཞིན་དུ་བྱས་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་འདུ་བྱེད་པ་དེ་དག་ཐམས་ཅད་མདོར་ན་ཨ་ནི་གསང་བའི་བར་ཆད་དེ་དག་ཐམས་ཅད་མདོར་ན་དམིགས་བསལ་གྱི་ང་ཚོ་གི་ད་གཉེན་པོ་འདྲ་བོ་ཅིག་དང་གཅིག་སྤང་བྱ་གཅིག་དང་གཉེན་པོ་སོགས་གཉིས་སུ་མ་འཛིན་པའི་སྒོ་ནས་མདོར་ན། གསང་སྔགས་ཀྱི་ཨ་ནི་ད་ལྟ་ཆོས་ནང་ལ་ཞུས་པ་ནང་བཞིན་དུ་བྱས་ནས་ཨ་ནི་ག་རེ། ད་མདོར་ན་མ་དག་པའི་སྣང་བ་དང་དག་པའི་སྣང་བ་སྤང་བྱ་དང་སྤོང་བྱེད་ཀྱི་རང་བཞིན་མ་འདྲེས་པ་ང་རང་ཚོ་སྣང་བ་དེ་དག་ཐམས་ཅད་མདོར་ན་ཨ་ནི་ད་ལྟ་ས་ཆུ་ཨ་ནི་ག་རེ། ས་ཆུ་སྤྱན་དང་མ་མ་གི་མེ་ལོང་གོས་དཀར་སྒྲོན་མ་དེ་ནམ་མཁའ་དབྱིངས་ཀྱི་དབང་ཕྱུག་མ་གསུངས་པ་ནང་བཞིན་དུ་བྱས་ནས་ས་ཆུ་མེ་རླུང་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་ཡབ་ལྔ་དང་ཡུམ་སངས་རྒྱས་ཡབ་ལྔ་དང་ཡུམ་ལྔའི་རང་བཞིན་དུ་ཨ་ནི་སོ་སོ་གི་ཉམས་ལེན་བྱེད་ཡིན་དུས་སྐབས་སུ་དེ་དག་ཐམས་ཅད་དེའི་ངོ་བོ་ལ་ཕར་ཨ་ནི་སངས་རྒྱས་དང་ཨ་ནི་ད་ལྟ་བྱང་ཆུབ་སེམས་དཔའི་ངོ་བོ་ལ་ཕར་གནས་འགྱུར་འགྲོ་གི་རེད། དེ་ཡིན་དུས་སྐབས་སུ་འོ་འདུག་ཞེས་པའི་སྒོ་ནས་དམིགས་བསལ་གྱི་སྤང་དགོས་མི་དགོས་པའི་སྒོ་ནས་ད་དུ་ན་ཉམས་ལེན་ནུས་པ་ཚད་མཐོན་པོ་ལེན་དུས་སྐབས་ད་ང་ཚོ་གནས་འགྱུར་འགྲོ་གི་རེད་བ། དཔེར་ཉོན་མོངས་ལྔ་ཡེ་ཤེས་ལྔ་ལ་གནས་འགྱུར་ཡ་ལ་སོགས་པ། ཕུང་པོ་ལྔ་སངས་རྒྱས་ལྔ་ལ་གནས་འགྱུར་ཡ་ལ་སོགས་པ་འདུག་བྱས་ནས་གནས་འགྱུར་ནས་ང་རང་ཚོའི་གསང་བའི་དགྲ་དེ་དག་ཐམས་ཅད་འདུག་བྱས་ནས་ཞི་འགྲོ་གི་ཡོད་བྱས་པ་དེ་ཡིན་དུས་ད་མདོར་ན་ཕྱི་ཡི་བར་ཆད་དང་ནང་གི་བར་ཆད་དང་གསང་བའི་བར་ཆད་ལ་སོགས་པ་ཞི་དང་ཞི་ལུགས་འདི་འདུག་ཨ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་དང་གུ་རུ་རིན་པོ་ཆེ་གི་ཆོས་ཉམས་ལེན་བྱས་པ་ལ་ཞི་དང་ཞི་ཐབས་དེ་འདུག་བྱས་ནས་ཞི་གི་ཡོད། འདིའི་སྐབས་སུ་དེ་ནི་ཕྱི་ནང་གསང་བའི་བར་ཆད་ཞི་བ་དང་། ད་དེ་བར་ཆད་དེ་ཞི་སོང་ན། དེ་ནི་བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། བསམ་པ་དེ་ང་རང་ཚོའི་གོང་དུ་ཞུས་པ་ན་གནས་སྐབས་དང་མཐར་ཐུག་གི་བསམ་པའི་དོན་དེ་ཉིད་ནི་ལྷུན་གྱིས་གྲུབ་འགྲོ་དགོས་རེད། དམིགས་བསལ་གྱི་དེ་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་མ་ག་ཟེར་ན་ཁོ་གི་གཉེན་པོ་དེ་གི་སྤང་བྱ་སྤངས་ཚར་ན་ཁོ་ཨ་ནི་སོ་སོ་དགོས་ཡ་དེ་ཁོ་རང་བྱུང་ཡ་ཡིན་པ་རེད་བ། འོ་དེ་ཡིན་དེ་ག་ལ་བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས་ཞེས་པའི་གི་ནི་གསོལ་འདེབས་དེ་གི་ད་དོན་དག་ཟེར་ན་མི་འདུག་ཚིག་གི་གོ་དོན་དེ་འདུག་བྱས་ནས་ཨ་ནི་སེམས་ལ་ཨ་ནི་བཞག་པའི་སྒོ་ནས་ཨ་ནི་གུ་རུ་རིན་པོ་ཆེ་དེ་ཉིད་ཨ་ནི་ད་ང་རང་ཚོ་དུས་རྒྱུན་དུ་གུ་རུ་རིན་པོ་ཆེ་ལ་ད་ཞོགས་ཀས་ཡིན་ནའང་འདྲ། དགོང་དག་ཡིན་ནའང་འདྲ། ཉིན་གུང་ཡིན་ནའང་འདྲ། ག་བར་འགྲོ་བ་ཡིན་ནའང་གུ་རུ་རིན་པོ་ཆེ་གི་དེ་ནི་གཅིག་གི་སྤྱན་གྱི་དཀར་ནག་ཡན་ཆོད་ནས་སོ་སོ་གི་ཡིད་ལ་ ཝ་ལེ་ས་ལེ་གསལ་བཏབ་པའི་སྒོ་ནས་ཨ་ནི་ཚིག་ད་ལྟ་རྡོ་རྗེའི་ཚིག་དྲུག་སོགས་རེད། དུས་གསུམ་སངས་རྒྱས་དེ་སྐྱོར་བའི་སྒོ་ནས་ཨ་ནི་བསམ་བློ་ཞིག་བཏང་པའི་འདུག་བྱས་ནས་ཉམས་ལེན་བྱས་པ་ཡིན་ན་ཡང་དེ་ནི་ཕན་ཡོན་ཆེན་པོ་དང་བྱིན་རླབས་ཆེ་བ་དང་། དེ་བཞིན་དུ་བྱས་ནས་གུ་རུ་རིན་པོ་ཆེ་དེ་ཡང་ང་རང་ཚོ་ག་བ་འགྲོ་བ་ཡིན་ནའང་ནི་མཉམ་དུ་གཞན་དུ་གྱུར་པ་ཅིག་ཡོད་མ་རེད། དེ་ཡིན་དུས་ག་ལ་དེ་གི་གོང་དུ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་གསུངས་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བདག་ཉིད་ཟེར་ན་མི་འདུག་དཀོན་མཆོག་གསུམ་གྱི་བདག་ཉིད་ཟེར་ན་མི་འདུག་རྩ་བ་གསུམ་གྱི་བདག་ཉིད་ཟེར་ན་མི་འདུག་སྐུ་གསུམ་གྱི་བདག་ཉིད་ཚང་མ་གུ་རུ་རིན་པོ་ཆེ་ལས་གཞན་དུ་གྱུར་པ་མེད་བྱས་པ། དེ་ཡིན་དུས་ག་ལ་གུ་རུ་རིན་པོ་ཆེ་དེ་ཉིད་མདོར་ན་ང་རང་ཚོ་ལ་དད་པ་དང་འདུན་པ་དང་དང་བའི་སྒོ་ནས་གསོལ་བ་བཏབ། ཚིག་འདི་སྐྱོར་བ་ལ་སོགས་པ་བྱས་པ་ཡིན་ན་དེ་ནི། དད་པ་ཅན་གྱི་གང་ཟག་ཕོ་མོ་ལ་དཔེ་ཆུང་གང་དུའང་མ་སོང་མགོ་ཉལ་ཡོད་ཅེས་པ། གུ་རུ་རིན་པོ་ཆེ་ནི་ང་རང་ཚོ་བྲལ་མེད་ག་བ་འགྲོ་ན་ཡང་ང་རང་ཚོ་ལུས་དང་གྲིབ་མ་བཞིན་དུ་མཉམ་དུ་ཡོད་མ་རེད། གུ་རུ་རིན་པོ་ཆེ་ཞེས་པ་དེ་ད་ལྟ་ཟངས་མདོག་དཔལ་རི་ལ་བཞུགས་ཡོད། ང་ཚོ་ཁ་ཁ་ཅིག་ཡོད་ཟེར་འདི་འདྲ་ཅིག་ཡོད་མ་རེད། དེ་ཡིན་དུས་ག་ལ་འདུག་ཟེར། དེ་ཡིན་དུས་སོ་སོ་གི་དད་པ་དང་འདུན་པའི་ངོས་གསོལ་བ་བཏབ། བསྒོམ་པ་ཡིན་ན་ཏན་ཏན་གྱིས་གུ་རུ་རིན་པོ་ཆེ་གི་ཐུགས་རྗེ་དང་བྱིན་རླབས་དེ་ང་རང་ཚོ་ལ་འཇུག་གི་ཡོད་རེད། འཇུག་པ་དེ་ལ་བརྟེན་ནས་ལྷག་པར་དུ་དེ་ནི་ང་རང་ཚོ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་བརྟེན་རང་གི་ནི་ལུས་ངག་ཡིད་གསུམ་དེ་དེ་ནི་ནམ་རྒྱུན་ལས་དེ་ག་ལེ་ག་ལེ་འགྱུར་འགྲོ་ལ་སོགས་པ་རེད་བ། འདུག་སེ་ནི་ད་དེ་འགྱུར་བ་ཡིན་ན་དེ་ནི་ཡག་རུ་ཡག་རུ་ཆགས་པ་ན་དེ་ནི་རིམ་གྱིས་རིམ་གྱིས་ང་ནི་ད་ལྟ་ནི་སོ་སོའི་ཚེ་འདི་ལ་ཡང་སྐྱིད་པ། མ་འོངས་པ་ལ་ཡང་གུ་རུ་རིན་པོ་ཆེ་གི་ནི་ཟངས་མདོག་དཔལ་རི་ལ་སོགས་པ་སྐྱེ་ཐུབ་པ་ལ་སོགས་པ་ཏན་ཏན་ཆགས་དགོས། ལྷག་པར་དུ་ད་ལྟ་ང་ཚོ་གུ་རུ་རིན་པོ་ཆེ་དེ་ད་ལྟ་དུས་ཚོད་སྡུག་པོ་བཟོ་བར་དུས་ཚོད་500་པའི་ད་500་ཡི་ད་དུས་ཚོད་སྙིགས་མ་500་ཡི་དུས་ཚོད་ལ་འཁོར་བ་འདི་ཡི་སྐབས་སུ་སྤྱིར་བཏང་གི་ལྷ་དང་དེ་ནི་ཡི་ལྷ་ཡི་ནི་ཡི་དམ་ལྷ་ཚོགས་ཀྱི་སྐོར་སྒྲུབ་ཐབས་མང་པོ་ཅིག་ཡོད་རེད། དེ་ཡང་གུ་རུ་རིན་པོ་ཆེ་དེ་དམིགས་བསལ་གྱི་སྒོམ་དགོས་རྒྱུ་མཚན་དེ་ག་ས་ང་ཚོ་དུས་ཚོད་འདི་ད་དེ་ག་སོགས་རེད་ད། སྡུག་པོ་བཟོ་བར་དུས་ཚོད་སྙིགས་མ་500་པའི་སྐབས་ཉོན་མོངས་སྙིགས་མ། ནི་དེ་ནི་དེ་ལས་ཀྱང་ད་ག་སོགས་རེད། མི་ཚང་མ་དུས་ཚོད་ནི་ག་ས་མེད་པ་བཟོ་དགོས་རེད། ཆོས་ཅིག་བྱེད་འདོད་ཡོད་ན་ཆོས་བྱེད་ཀྱི་དུས་ཚོད་མ་རག་མཁན། དུས་ཚོད་ཡོད་པ་ཡིན་ན་ཆོས་བྱེད་མ་ཤེས་མཁན། འདི་འདྲའི་གི་དུས་ཚོད་བྲེལ་འཚུབ་ཀྱི་སྐབས་ལ་སྤྱིར་བཏང་ཡི་དམ་ལྷ་ཡི་སྒོམ་བཟླས་མང་པོ་ཡོད་ན་ཡང་གུ་རུ་རིན་པོ་ཆེ་གི་སྒོམ་བཟླས་དེ་དམིགས་བསལ་ཡིས་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ག་རེ་ཡིན་ན་ཡང་ཅིག་དུས་ཚོད་དང་མཐུན་པའི་ཆེད་ཀ་ཆོས་ཅིག་ཡོད་ར། ཆོས་ཐམས་ཅད་ཡག་པོ་རེད་དེ། ཆོས་ཐམས་ཅད་ཉམས་ལེན་བྱས་ན་ཕན་ཐོགས་ཅིག་རེད་དེ། ང་ཚོ་ལ་ཡང་ད་ལྟའི་གི་དུས་ཚོད་འདི་དཔེ་ཛ་དྲག་པོ་ཅིག་ཆགས་བསྡད་པ་ར། ཛ་དྲག་པོ་ཅིག་དང་ཉོན་མོངས་ཡིན་ན་ཡང་པ་རགས་པ་ཡིན་པ། དུས་ཚོད་ཡིན་ན་སྟབས་སྡུག་པོ་བྱུང་འདི་གི་ད་ང་ཚོ་ལ་དེ་དང་མཐུན་པའི་ཆོས་ཅིག་དགོས་ཀྱི་རེད་བ། དེ་དང་མཐུན་པའི་ཆོས་འདི་མེད་པ་ན་སྤྱིར་བཏང་ཆོས་འདི་ལ་མང་པོ་ཡོད་ན་ཡང་ད་དེ་དང་མཐུན་པའི་ཆོས་འདི་ཏག་ཏག་བྱས་ན་ཁོ་ལ་ཏག་ཏག་ཕན་ཐོགས་ཀྱི་རེད། དཔེར་ན་ད་ང་ཚོ་ག་སོགས་རེད། དེ་ཡིན་དུས་སྐབས་སུ་གུ་རུ་རིན་པོ་ཆེས་གསུངས་པའི་ཆོས་འདི་དཔེ་ཟབ་པ་དང་མྱུར་བ་དང་དུས་ཚོད་འདི་ལ་ཏག་ཏག་ཅིག་མཐུན་སྡོད་དགོས་རེད། དེ་ཡིན་དུས་ཀྱི་མི་དེ་ཚོ་གི་ཁམས་དང་ང་རང་ཚོ་ད་ལྟ་དུས་ཚོད་དང་སྟབས་བསྟུན་པ་ཅིག་ཆགས་པ་ཡིན་ན་ཏན་ཏན་ཅིག་ད་ག་ཨིན་ཇི་སྐད་ལ་མེཆ་ཆགས་དགོས་རེད། དེ་ཡིན་པའི་རྒྱུ་མཚན་གྱིས་གུ་རུ་རིན་པོ་ཆེ་ལ་དམིགས་བསལ་གྱིས་ནི་གསོལ་བ་བཏབ། སྒོམ་སྒྲུབ་བྱས་པ་ན་དེ་ནི་ཕན་ཐོགས་པའི་རྒྱུ་མཚན་དེ་རེད་མ་གཏོགས། དེ་ལས་གཞན་པའི་ང་རང་ཚོ་ཡི་དམ་ལྷག་པའི་ལྷ་མང་པོ་ཡོད་རེད་དེ། ཚང་མ་གིས་ཕན་གྱི་རེད་དེ། དུས་ཚོད་འདི་ལ་དམིགས་བསལ་གྱིས་ད་ནང་གུ་རུ་རིན་པོ་ཆེ་གི་བྱིན་རླབས་ཆེ་བ་དང་མྱུར་ཆེ་བ་དང་དངོས་གྲུབ་ཆེ་བ་དང་ནི་བར་ཆད་ཞི་བ་དང་གདོན་བགེགས་ཞི་བ་ལ་སོགས་དམིགས་བསལ་གྱི་ཁྱད་པར་གྱི་ཆོས་མང་པོ་ཅིག་ཡོད་དུས་སྐབས་སུ་གུ་རུ་རིན་པོ་ཆེ་དེ་ད་ལྟ་སྒོམ་ན་ནི་སྒོམ་ཆོག་པ་ཅིག་དང་སྒོམ་བདེ་བ་ཅིག་དང་མྱུར་བ་ཅིག་ཏན་ཏན་ཆགས་དགོས་བྱས་པ་རེད། ད་དེ་ཡང་ད་ལྟ་ཨ་ནི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན་དུ་བྱས་ནས་ག་ས་སྙིགས་ལྔའི་རྒུད་པ་མུན་ལྟར་འཁྲིགས་ན་ཡང་། ཨ་ནི་ག་སོགས་པ་རེད། སྙིགས་ལྔའི་རྒུད་པ་མུན་ལྟར་འཁྲིགས་ན་ཡང་། རྒྱལ་དབང་པདྨའི་ཕྲིན་ལས་ཟླ་ལྟར་གསལ་གསུང་གི་འདུག་བ། ད་མདོར་ན་ག་སོགས་རེད། སྙིགས་མ་ལྔ་བདོ་བའི་དེ་ཙམ་དེ་ཙམ་གྱི་ཉོན་མོངས་སྙིགས་མ་ཉོན་མོངས་མི་མང་ད་སེམས་ཅན་རྣམས་དེ་ཙམ་གྱི་དཀའ་ལས་ཁག་པོ་དེ་ཙམ་གྱི་སྡུག་པོ་རེད་བ། ཨ་ནི་སྡུག་བསྔལ་མང་པོ་ཤར་གྱི་ཡོད་ན། དེ་ཙམ་དེ་ཙམ་གྱི་གཉེན་པོ་ལ་དེ་ཙམ་དེ་ཙམ་གྱི་བར་ཆད་བཟློག་པ་རྐྱེན་བཟློག་པ་དེ་འདྲ་གྱི་ཨ་ནི་ཅིག་གི་ཕན་ཐོགས་པའི་ཐོགས་ཡ་དེ་གུ་རུ་རིན་པོ་ཆེ་གི་ཕྲིན་ལས་དེ་ཡིན། མཛད་པ་དེ་ཡིན་སོགས་ཁོང་གིས་གསུངས་པའི་ཆོས་དམ་པའི་ཆོས་དེ་ཁོང་ལ་ཉམས་ལེན་བྱེད། ཁོང་ལ་གསོལ་བ་བཏབ་ན་དེ་ཙམ་དེ་ཙམ་གྱི་ཨ་ནི་ད་ལྟ་ཕྲིན་ལས་མྱུར་བ་དང་ཕན་ཐོགས་བྱུང་གི་ཡོད་གསུང་གི་འདུག་བ། དེ་ཡིན་དེ་ག་ལ་ད་ལྟ་གོང་དུ་ཞུས་པ་ནི་སྙིགས་ལྔའི་རྒུད་པ་ཇི་ལྟར་འཁྲུགས་ན་ཡང་། རྒྱལ་དབང་པདྨའི་ཕྲིན་ལས་ཟླ་ལྟར་གསལ། དཔེ་བཞག་ན་ང་རང་ཚོའི་མཚན་གུང་ཇི་ཙམ་ཇི་ཙམ་ནག་པོ་ཡིན་ནའང་མུན་ནག་འདྲ་བོ་ཅིག་ཆགས་པ་ཡིན་ནའང་ཟླ་བའི་འོད་དེ་དེ་ཙམ་དཀར་པོ་ཆགས་ཀྱི་འདུག་བ། གསལ་པོ་ཆགས་ཀྱི་འདུག་བ། དཔེར་ན་ང་ཚོ་གནམ་ལ་ཚེས་པ་ཨ་ནི་15འི་ཟླ་སྐར་དེ་དཔེ་གསལ་པོ་གོ་གི་འདུག་བ། དེ་ཡིན་དུས་ཀྱི་ཟླ་སྐར་དེ་མེད་ན་དཔེ་མུན་པ་ཡོད་རེད་བ། མུན་པ་དེ་ཙམ་ནང་ན་ཨ་ནི་ཟླ་སྐར་དེ་དེ་ཙམ་གསལ་པོ་ཆགས་པ་ནང་བཞིན་དུ་བྱས་ནས། སྙིགས་མ་དུས་ཚོད་ཇི་ཙམ་གྱི་དཀའ་ལས་དང་ཉོན་མོངས་ག་ཚོད་མང་ཆེ་ཡོད་ན་དེ་ཙམ་མེད་པར་བྱས་ལ་གུ་རུ་རིན་པོ་ཆེ་གི་ཆོས་ཟབ་ཆོས་དེ་ཁྱད་པར་འཕགས་པ་ཅིག་དང་བྱིན་རླབས་ཆེ་བ་ཅིག་དང་ཚན་ཁ་ཆེ་བ་ཅིག་ཏན་ཏན་ཡོད་གསུང་གི་འདུག་བ། དེ་ཡིན་དུས་སྐབས་སུ་ང་རང་ཚོ་ཚང་མས་ཨ་ནི་གུ་རུ་རིན་པོ་ཆེ་ལ་དད་པ་དང་འདུན་པ་དང་དང་བ་ཡོད་པ་ཡིན་ན་གུ་རུ་རིན་པོ་ཆེའི་མཚན་སྔགས་རེད། གུ་རུ་རིན་པོ་ཆེའི་གསོལ་འདེབས་དེ་ཏན་ཏན་ཞིག་འདོན་པ་ཡིན་ན་ནི་ཏན་ཏན་གྱིས་སོ་སོ་གི་ལ་བར་ཆད་ཞི་བ། ཨ་ནི་བགེགས་ཞི་བ། དོན་ཤེས་པ། བསམ་པའི་དོན་ཐམས་ཅད་མྱུར་དུ་འགྲུབ་ཐུབ་པ་དེ་ཆགས་དགོས་རེད། ཡང་ཁ་ཤས་ཀྱིས་དེ་གུ་རུ་རིན་པོ་ཆེ་ལྷག་པའི་ལྷ་མང་པོ་དེ་གུ་རུ་རིན་པོ་ཆེ་སྒོམ་ན་ཡང་དེ་སྟབས་མ་བདེ་བ་དེ་ནས་ཡང་དེ་ནས་མ་གུ་རུ་རིན་པོ་ཆེ་གཅིག་པུ་ཅིག་སྒོམ་པ་ཡིན་ན། ང་རང་ཚོ་ལྷག་པའི་ལྷ་རྒྱལ་བ་ཞི་བ་40་དང་ཁྲག་འཐུང་51་ལ་སོགས་པ་གང་ཇི་སྙེད་ཡོད་པ་དེ་དག་ཐམས་ཅད་གུ་རུ་རིན་པོ་ཆེ་གཅིག་གི་ནང་འདུས་ཏེ། ང་རང་ཚོ་དབང་ལུང་ཁྲིད་མན་ངག་ལ་སོགས་ཞུ་སའི་བླ་མ་མང་པོ་བརྒྱ་ཕྲག་མང་པོ་བསྟེན་པ་ཡིན་ན་དེ་དག་ཐམས་ཅད་ངོ་བོ་གུ་རུ་རིན་པོ་ཆེ་གཅིག་གི་ངང་ཅི་རང་ཅིག་སྒོམ་ཉམས་ལེན་བྱས་པ་དེ་ཚང་མ་དེ་ནང་འདུས་ཏེ་ཡོད་གསུང་གི་འདུག་དེ་ཡིན་པ་དེ་ཡང་ད་ལྟ་ག་རེ། ཆོས་སྐུའི་དུས་སུ་ཀུན་ཏུ་བཟང་པོ་དང་། ལོངས་སྐུའི་དུས་སུ་རྡོ་རྗེ་འཆང་ཆེན་པོ། སྤྲུལ་སྐུའི་དུས་སུ་ཐུབ་པ་ཆེན་པོ་ཉིད། ཨ་ནི་གཉིས་མེད་པད་འབྱུང་ང་རུ་འདུས་པ་ཡིན་གསུངས། དེ་འདི་གུ་རུ་རིན་པོ་ཆེ་གཅིག་རང་ཅིག་སྒོམ་པ་ཡིན་ན་དེ་ཆོས་སྐུ་ཟེར་ན་ཡང་རེད། ལོངས་སྐུ་ཟེར་ན་ཡང་རེད། སྤྲུལ་སྐུ་ཟེར་ན་ཡང་རེད། ཀུན་ཏུ་བཟང་པོ་ཟེར་ན་ཡང་རེད། རྡོ་རྗེ་འཆང་ཟེར་ན་ཡང་རེད། ཐུབ་པ་ཆེན་པོ་ཤཱཀྱ་ཐུབ་པ་ཟེར་ན་ཡང་རེད། གུ་རུ་རིན་པོ་ཆེ་གཅིག་རང་ཅིག་སྒོམ་ཐུབ་ན་དེ་ཙམ་གྱིས་འཆང་། ཨ་ནི་དེ་ག་རང་ལ་མ་འདུས་པ་ཅིག་མེད་གསུང་གི་རེད། དེ་འདི་ང་རང་ཚོ་ལ་དཀོན་མཆོག་གསུམ། རྩ་བ་གསུམ། ཨ་ནི་སྐུ་གསུམ་ལས་ལྷག་པར་གྱུར་པའི་ཆོས་ཅིག་ཡོད་མ་རེད་བ། དེ་ཚང་མ་གུ་རུ་རིན་པོ་ཆེ་ཉིད་ལ་འདུས་ཡིན་དུས་ག་ད་གུ་རུ་རིན་པོ་ཆེ་གཅིག་རང་ཅིག་གསོལ་བ་བཏབ། གུ་རུ་རིན་པོ་ཆེ་སྒོམ་བཞག་པ་ཡིན་ན། ཨ་ནི་ཆོས་ཚང་མ་ཨ་ནི་ད་ལྟ་དེའི་ནང་ལ་མ་འདུས་པ་ཅིག་མེད་གསུངས་ཡོད་དུས་སྐབས་སུ་དཔེ་མི་སྲིད་ཀྱི་བྱིན་རླབས་ཆེ་བ་རྩ་ཆེན་པོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ད་དེ་ནས་མ་འདུག་བྱས་ནས་ཨ་ནི་དུས་གསུམ་སངས་རྒྱས་ཀྱི་ཨ་ནི་ཚིག་དོན་མདོ་ཙམ་ཅིག་ཞུས་པ་དེ། ཨ་ནི་ལས་དང་པོ་རྣམ་པ་ཏན་ཏན་ཅིག་ཨ་ནི་ཐུགས་ཕན་གསོ་བའི་ཨ་ནི་རེ་བ་ཡོད་ཞུ་གི་ཡིན། ལགས་སོ། དེ་ནི་གུ་རུ་ཡི་ཚེས་བཅུ་བསང་ཞུ་ཡ་ཡིན། ཐུགས་རྗེ་ཆེ།